ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མ་འཇོན་ནི་རེད། དེ་རིང་ངའི་བརྙན་ཐུང་འདི་ནང་ཁྱེད་རང་ཚོ་བོད་ཡིག་ནས་ཨིན་ཊྲོ་བཟོ་སྟངས་ཅིག་བསླབ་ཡིན་ར། འདིའི་སྔོན་ལ་ངས་ཨིན་ཇི་ནས་ཨིན་ཊྲོ་བཟོ་སྟངས་ཅིག་ངས་ཁྱེད་རང་ཚོ་བསླབ་ཚར་བ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ཧ་གོ་ཡ་འདོད་པ་འདྲ་བོ་ཡོད་པ་ནི་ལེའུ་གཉིས་པ་ལ་ངས་བཤད་ནས་བཞག་ཆོག་ངའི་ཡུ་ཊུབ་ནང་བླུགས་བཞག་ཡོད། ད་གཙོ་བོ་འདྲ་བོ་དེ་རིང་ངས་བོད་ཡིག་ནས་ཨིན་ཊྲོ་བཟོ་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། ང་རང་ཚོ་ཚང་མ་བོད་པ་ཡིན་པའི་རྐྱེན་གྱིས་བོད་ཡིག་དེ་གལ་ཆེན་པོ་ཞེ་དྲག་ཅིག་རེད་བ། དེ་འདྲ་སོང་ཙང་ངས་བོད་ཡིག་ནས་ཨིན་ཊྲོ་བཟོ་ཡིན། ཐོག་མ་དེ་ང་རང་ཚོ་བི་ཌིའོ་འདི་འདྲ་བཟོ་བ་ནས་བླུགས་པ་ཡིན་ན་ང་རང་ཚོ་ད་སྐད་ཡིག་དེ་སྐད་གྲགས་ཆེན་པོ་འགྲོ་གི་རེད། དེ་འདྲ་སོང་ཙང་ཡིན། ཐོག་མ་དེ་ཀའི་མ་སི་ཊར་ཨོ་པན་བྱས། གལ་སྲིད་ཁྱེད་རང་ཚོ་འདིའི་སྐོར་ལ་ཧ་མ་ཨེབ་དེ་ཧ་སྐོར་ལ་ཧ་མ་གོ་ན་ངའི་ལེའུ་དང་པོ་ནང་ལ་བཤད་བཞག་ཡོད། གལ་སྲིད་ཌའུན་ལོཌ་ག་པར་བྱེད་དགོས་མེད་འདིའི་སྐོར་ལ་བཤད་བཞག་ཡོད། ཁྱེད་རང་ཚོ་འདི་མ་ད་ནས་ཌའུན་ལོཌ་བྱས་ན་འགྲིག་གི་རེད། འདི་ཀའི་མ་སི་ཊར་ཁ་ཕྱེ་བ་ཟེར་ཁྱེད་རང་ཚོ་ཀྲི་ཨེཊ་ནིའུ་ལ་འོ་དེར་ཀི་ལིག་བྱས། འདི་ལ་ཆ་ཚང་བ་ཞིག་ལ་16.9་འོ་དེ་ལ་ཀི་ལིག་བྱས་ཤོག་ཨ། འོ་དེར་ཀི་ལིག་བྱས་ཚར་བ་ནེག་སི་ཊི་ལ་ཀི་ལིག་བྱས། ནེག་སི་ཊི་ལ་ཀི་ལིག་བྱས་ཚར་བ་རྗེས་ཁྱེད་རང་ཚོ་ཨི་མེ་ཇེ་སི་ལབ་ཡ་ཅིག་མི་འདུག་འོ་དེ་ལ་ཀི་ལིག་བྱས་ཤོག་ཨ། འདིར་བྱས་ཚར་བ་རྗེས་ལ་ཁྱེད་རང་ཚོ་འདི་པར་ནག་པོ་དང་དང་པོ་བརྒྱབ་ཤོག་འདི་ཁྱེད་རང་ཚོ་ཨིན་ཊྲོ་བྱེད་དུ་རེད། བྷི་ལེག་ཨི་མེ་ཇི་དང་འོ་དེར་ཀི་ལིག་བྱས། ཨ་ནི་བྷི་ལེག་ཨི་མེ་ཇི་ཀི་ལིག་བྱས་ཚར་བ་རྗེས་ལ་འདི་སེ་ཀེན་ག་ཚོད་བཞག་པ། ཁྱེད་རང་ཚོ་ཨིན་ཊྲོ་དེ་སེ་ཀེན་ག་ཚོད་བཞག་པ། འོ་དེ་ཁྱེད་རང་ཚོ་ད་སེ་ཀེན་བྱུང་ན་སེ་ཀེན་4་ཡག་ཤོས་རེད་བ། རེད། ངས་ཁྱེད་རང་ཚོ་ཆེད་དུ་སེ་ཀེན་7་བཞག་བཞག་ཡིན། ཡང་ང་རང་ཚོ་ཚང་མ་རྩམ་པ་བཟང་། ད་རྩམ་པ་བཟང་གཅིག་པ་རོ། ང་ཚོ་བོད་ཀྱི་མ་རོ། ང་ཚོ་ཚང་མ་ཡང་འདི་འདྲ་སོང་ཙང་ངས་ལྷོད་ལྷོད་ལྷོད་བྱས་ལབ་ཀྱི་ཡོད་ད། འདི་ཚར་བ་རྗེས་ཁྱེད་རང་ཚོ་ལེ་ཡར་ལ་ཀི་ལིག་བྱེད་རོ། ལེ་ཡར་ལ་ཀི་ལིག་བྱེད། ལེ་ཡར་ལ་ཀི་ལིག་བྱས་ཚར་བ་རྗེས་ཁྱེད་རང་ཚོ་ཊེག་སི་ལབ་ཡ་ཅིག་འདུག་ཨ། ཊེག་སི་མཐོང་གི་འདུག་ཊེག་སི། ཊེག་སི་ལ་འོ་དེ་ལ་ཀི་ལིག་བྱེད་རོ། ཊེག་སི་ལ་ཀི་ལིག་བྱས་ཚར་བ་རྗེས་ལ་ཁྱེད་རང་ཚོ་ད་ཁྱེད་རང་ཚོ་ཨིན་ཊྲོ་མིང་ག་རེ་བྱས་པ་འོ་དེ་ཁྱེད་རང་ཚོ་འདོད་པ་རེད་ར། ང་དེ་རིང་ཁྱེད་རང་ཚོ་དཔེ་ཙམ་ཆེད་དུ་ངས་ཁྱེད་རང་ཚོ་གསར་འགྱུར་ལ་བཞག་ཡིན། གསར་འགྱུར་ལ་ག་རེ་ནིའུ་སི་ལབ་ར། གསར་འགྱུར་ལ་བཞག་ཡིན། གལ་སྲིད་ཁྱེད་རང་ཚོ་ག་རེ་བཞག་ཁྱེད་རང་ཚོ་འདོད་པ་རེད། ག་རེ་ཟེར་ན་ད་ཨ་ཅག་ལྷ་མོ་དཔལ་མོ་བདེ་སྐྱིད་བིང་བིང་སིང་སིང་བུང་བུང་སིང་སིང་བུང་བུང་ཟེར་ག་རེ་བཤད་ན་འགྲིག་གི་རེད། ད་ཁྱེད་རང་ཚོ་འདོད་པ་ཁྲ་ས་སིང་སིང་ག་རེ་བཤད་ན་འགྲིག་གི་རེད། འོ་སོང་ཨ། འདི་ཚར་ཚར་བ་རྗེས་ལ་ཨ་ནི་ཁྱེད་རང་ཚོ་ད་ཡུ་ཊུབ་ཏིས་རིང་པོ་འདྲ་བོ་ཆགས་ས་རེད་ར། གལ་སྲིད་ཨ་ནི་ཁྱེད་རང་ཚོ་དགོངས་ཀྱི་མེད་ཞུ། ཨ་ནི་A to Z་མ་གཏོགས་ད་ཨ་ནི་ཁྱེད་རང་ཚོ་ཏིས་ག་ལ་ཏིས་སློབ་སྦྱོང་ཏིས་རག་གི་ཡོད་ཀྱི་རེད། བཟོ་སྟངས་འདི་འདྲའི་སྐོར་ལ་ཧ་གོ་གི་ཧ་གོ་ན་ཡག་པོ་རེད་བ། ང་ཡི་རེ་བ་ད་ནི་ཡིན། འདི་ཚར་ཚར་བ་རྗེས་ལ་ཨ་ནི་ཁྱེད་རང་ཚོ་ག་རེ་བྱེད་རག་དགོས། ད་འདི་ཚར་ཚར་བ་རྗེས་ཁྱེད་རང་ཚོ་ཨོ་ཁེ་བྱས། ཨོ་ཁེ་བྱས་ཚར་བ་རྗེས་ཁྱེད་རང་ཚོ་ཡི་གེ་དེ་ཏིས་ཆུང་པོ་བཟོ་རོགས། ཡི་གེ་དེ་ཆུང་པོ་བཟོ་ཚར་བ་རྗེས་ལ་ཨ་ནི་འོག་གི་ཡི་གེ་ཅིག་འདུག་ང་ནེམ་གི་འདུག་འོ་དེ་ཡི་གེ་དེ་ལ་ཏིས་ཅིག་ག་ལ་བར་དེ་གང་དང་བ་གཉིས་སེ་ཀེན་ཏག་ཏག་བཞག་རོགས། སོ་སོ་སེ་ཀེན་ག་ཚོད་བཞག་པ་ཏག་ཏག་བཞག་ཤོག་ཚང་མ་ཚང་མ་མེ་ཅིང་ཡག་པོ་ཅིག་དགོས་རེད། ད་འདི་ཚར་ཚར་བ་རྗེས་ཁྱེད་རང་ཡང་གི་ཡང་གི་སྒོ་ནས་ཁྱེད་རང་ཚོ་འདི་ཡང་ཡི་གེ་དེ་གང་ནེམ་རོགས། ཁྱེད་རང་ཚོ་ཕར་ཚུར་ལ་ཨིན་ཊར་ཕེ་སི་ཕར་དེ་མཐོང་གི་འདུག་དེ་ཨིན་ཊར་ཕེ་སི་མཐོང་གི་འདུག་འོ་དེ་རིགས་ལ་དོན་དུ་ཚང་མ་དེ་ཨིན་ཨེ་ནི་མེ་ཤོན་ལ་འོ་དེ་ལ་ཀི་ལིག་བྱས་ཤོག་རོགས། འོ་དེ་ལ་ཀི་ལིག་བྱས་ཚར་བ་རྗེས་ལ་ཁྱེད་རང་ཚོ་ཝིཌ་རའིཊ་ལ་ཅིག་ཝིཌ་རའིཊ། ཝིཌ་རའིཊ། འོ་དེ་ལ་ཀི་ལིག་བྱས་ཤོག་ཝིཌ་རའིཊ། ཡིན་ཟེར་འདི་ལ་ཀི་ལིག་བྱས་པ་ཡིན་ན་ཁྱེད་རང་ཚོ་ཡི་གེ་ཨིན་ཊྲོ་ཅིག་ཐོན་གྱི་རེད། ཡི་གེ་ག་ལ་བར་དང་ཡི་གེ་ཏིས་བརྙན་འཁོར་ཐོན་གྱི་འདུག་ཏིས་དོན་དག་འདྲ་བོ་ཏག་ཏག་དེ་ཡང་གོ་ཏག་ཏག་ངས་པི་ལེ་བྱས་སོང་ཨ། འོ་དེ་ལ་ཏག་ཏག་འདི་ཚར་ཚར་བ་རྗེས་ལ་ཁྱེད་རང་ཚོ་ཡང་གི་སྒོ་ནས་ལེ་ཡར་ལ་ཀི་ལིག་བྱས་ཤོག་རོགས། ལེ་ཡར་ལ། ལེ་ཡར་ལ་ཀི་ལིག་བྱས་ཚར་བ་རྗེས་ཁྱེད་རང་ཚོ་གང་མི་ཌི་ཡ་ལ་ཅིག་མི་འདུག་འོ་མི་ཌི་ཡ་ལ་དེ་ཀི་ལིག་བྱས་ར། ད་མི་ཌི་ཡ་ལ་ཀི་ལིག་བྱས་ཚར་བ་རྗེས་ཁྱེད་རང་ཚོ་འདི་བི་ཌི་ཡོ་ཅིག་ཌའུན་ལོཌ་བྱེད་རོགས། དེ་ཝིད་མི་ནས་ཌའུན་ལོཌ་བྱེད་དགོས་རེད། ཝིད་མི་ནས་ཌའུན་ལོཌ་བྱས་ཚར་བ་རྗེས་FI ག་རེ་ཕ་ཡར་VFX་རེད། འོ་དེ་ནེམ་དེ་སར་ཆི་བྱེད་ར། འོ་སང་འདི་ཁྱེད་རང་ཚོས་ཌའུན་ལོཌ་བྱས་པ་ནི་ངས་བ་ལིང་ཌི་སི་ཀི་རིབ་ཤན་ལ་བཞག་བཞག་ར། ཨ་ནི་བི་ཌི་ཡོ་དེ་འདི་རིགས་རོགས་བྱེད་ར། ད་མཐོང་ཟེར་དེ་བི་ཌི་ཡོ་མཐོང་སོང་། གློག་དམར་པོ་འདྲ་བོ་ཅིག་པ། འོ་འདི་ལ་ག་ལེ་རེད། ཕ་ཡར་VFX་རེད་ལེ་རེད། འོ་འདི་ཁྱེད་རང་ཚོ་ཝིད་མི་ཌའུན་ལོཌ་བྱས། ཡང་ཁྱེད་རང་ཚོ་འདི་བི་ཌི་ཡོ་དེ་ལ་ཀི་ལིག་བྱེད་ར། ཨ་ནི་བི་ཌི་ཡོ་ལ་ཀི་ལིག་བྱས་ཚར་ཕར་ཚུར་ལ་ཨིན་ཊར་ཕེ་སི་འདི་རིགས་རོགས་ཅིག་ཐོན་གྱི་རེད། འོ་ཨིན་ཊར་ཕེ་སི་འདི་རིགས་ཐོན་དུས་ཙམ་པ་ཁྱེད་རང་ཚོ་མར་སི་ཀྲོལ་བྱེད་ར། སི་ཀྲོལ་བྱས་འདི་བ་ལ་བི་ལེན་ཌིང་ལབ་ཅིག་འདུག་འོ་འདི་ལ་ཀི་ལིག་བྱས་ཤོག་ཨ། བི་ལེན་ཌིང་ལབ་དེ་ཀི་ལིག་བྱས་ཚར་བ་རྗེས་ཁྱེད་རང་ཚོ་ག་རེ་བྱེད་ར་ལབ་ཙམ་པ་བ་ལ་སི་ཀི་རིན་ལབ་ཅིག་འོ་འདི་ལ་ཀི་ལིག་བྱེད་དགོས་རེད། འོ་འདི་ཀི་ལིག་བྱས་པ་ཡིན་ན་ཕར་ལ་ཡི་གེ་ཨིན་ཌི་རོགས་ཅིག་ཐོན་གྱི་རེད། ཕར་ཁྱེད་རང་ཚོ་གཟིགས་རོགས་བྱེད་དང་ངས་ཁྱེད་རང་སྟོན་དགོས་ར། འོ་ཨིན་ཌི་རོགས་ཅིག་ཐོན་གྱི་རེད། ཡི་གེ་དང་ག་རེ་ཟ། གློག་གི་ཡི་གེ་དེ་གློག་གི་ཡི་གེ་དེ་འབྲི་གི་ཡོད་པའི་བཟོ་འདྲ། ཡང་ན་གློག་གི་ཡི་གེ་དེ་ཁྱེར་སླེབས་ཀྱི་ཡོད་པའི་བཟོ་འདྲ་ཡོད་རེད། འདི་ཚར་བ་ཚར་ཚར་བ་ཞིག་ལ་ནི་ཁྱེད་རང་ཚོ་ཡང་ག་སྒོ་ནས་འདི་ད་ག་ལ་བར་ད་ཡི་གེ་དེ་སྔོན་སླེབས་དང་གློག་དེ་རྗེས་ལ་ཡི་གེ་སྔོན་སླེབས་དང་དེ་འདྲ་སོང་ཙང་ད་ཡི་གེ་དེ་གློག་དེ་མ་གློག་གིས་འབྲི་གི་ཡོད་པའི་བཟོ་འདྲ་བཟོ་དགོས་རེད། དེ་ངས་བ་ཅིག་བཟོས་དང་འོ་དེ་ཁྱེད་རང་ཚོ་དེ་བི་ཌི་ཡོ་དེ་འཐེན་ནས་དེ་རིང་པོ་བཟོ་ར། ཁྱེད་རང་ཚོ་ཉིན་གྲངས་ཆུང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 ་དེ་ཚོ་ཧ་གོ་ཡ་ཆེད་དུ་རེད། ད་ངས་དཀྱིལ་མ་དེ་ཡི་གེ་དེ་ངས་ཡར་མར་འབྲི་གི་འདུག་ག་ཚོད་འབྲི་གི་རེད་སོང་པ་གློག་དང་མཉམ་དུ་ད་གློག་གི་ཡི་གེ་དེ་འབྲི་གི་ཡོད་པའི་བཟོ་འདྲ་ཅིག་འོ་དེ་འདྲ་འདྲ་ཞིག་བཟོ་ཡ་ཡིན། ཁྱེད་རང་ཚོ་ཡག་པོ་ཅིག་བཟོས་ད་ཁྱེད་རང་ཚོ་གང་ it's depend on you འདྲ། ཁྱེད་རང་ཚོ་ག་རེ་བཟོ་ཡ་ན་ཁྱེད་རང་ཚོ་བཟོ་ཡ་ཁྱེད་རང་ཚོ་ག་རེ་བཟོ་ཡ་འོ་དེ་ཁྱེད་རང་ཚོ་འདོད་པ་ང་མེ་ཅིང་ཏག་ཏག་ཟེར་ཁྱེད་རང་ཚོ་བཟོ་ར། ད་ལྟ་ངའི་བཟོ་རྒྱུ་དང་ཨིན་ཌི་རོགས་ཅིག་ར་ཕར་ད་འོ་དེ་འདྲ་རོགས་ཅིག་བཟོ་ཡ་ཐབས་ཤེས་བཏང་དགོས་ར་ད། ཡང་། འདི་ཚར་ཚར་བ་ཅིག་ལ་ག་རེ་བྱེད་ལ་ཚོ་ཁྱེད་རང་ང་ཚོ་མི་ཨོ་ཌི་ཡོ་ལ་ཀི་ལིག་བྱེད་ར། ཕར་ཚུར་ད་ཨོ་ཌི་ཡོ་ལ་ཀི་ལིག་བྱེད། ཁྱེད་ཚོ་ཁྱེད་རང་ཚོ་ཌའུན་ལོཌ་བྱས་ཡོད་པ་ཡིན་ན་གང་ལ་ད་ངས་ལྟ་གི་ད། འདི་ལྟ་ད། འོ་ལྟ་གི་འོ་འདི་ལ་ཀི་ལིག་བྱེད་ར། འདི་ལ་ཁྱེད་རང་ཚོ་མིའུ་ཛིག་འདྲ་མི་འདྲ་རག་གི་རེད་ར། གལ་སྲིད་འདི་ན་མིའུ་ཛིག་དེ་ཚོ་ཌའུན་ལོཌ་བྱེད་དགོས་ཚེ་ཁྱེད་རང་ཚོ་ཀོ་པི་རའིཊ་དམིགས་བསལ་རག་གི་མ་རེད་ར། གལ་སྲིད་ཡང་ཁྱེད་རང་ཚོ་བ་ཕྱི་ལོགས་ནས་ཡང་ཁྱེད་རང་སོ་སོ་ཕོན་SD་ཀར་དེ་ཁྱེད་རང་ཚོ་མིའུ་ཛིག་ཨབ་ལོཌ་བྱེད་ན་འགྲིག་གི་རེད། ཡང་འདི་ཚོ་ཀོ་པི་རའིཊ་ལས་ལ་དེ་ཉེན་ཁ་ཆེན་པོ་ཡོད་རེད། འདི་རེད་སོང་ཙང་ཚར་ཚར་བ་ཅིག་ལ་ནི་ཁྱེད་རང་ཚོ་ཡང་ག་སྒོ་ནས་ངའི་གི་མིའུ་ཛིག་དེ་ཌའུན་ལོཌ་བྱས་ཚར་བ་ཡིན། ངའི་མིའུ་ཛིག་དེ་ག་རེ་ Come with me ང་དང་མཉམ་དུ་ཤོག་མཉམ་དུ་འགྲོ། མཉམ་དུ་འགྲོ། མཉམ་དུ་འགྲོ། ང་དང་མཉམ་དུ་འགྲོ་ལབ་ད། ད་དེ་ཚབ་བྱས་ཁྱེད་རང་ཚོ་མིའུ་ཟིག་དེ་དང་པོ་བརྒྱབ་ཚར་ཡིན་པ། མིའུ་ཟིག་དང་པོ་བརྒྱབ་ཚར་བ་ཞིག་ལ་ནི་ཁྱེད་རང་ཚོ་ག་རེ་ཟེར། ད་མིའུ་ཟིག་བྱས་ཨ་ནི་ག་རེ་ཟེར་འདི་ཏག་ཏག་ཅིག་མེ་ཅིང་ཏག་ཏག་ཅིག་བཟོ་བར་ད་ཧ་གོ་སོང་། ད་ང་ཚོ་ཏག་ཏག་ཚར་ཚར་སོང་། ངས་བཟོ་ཚར་བ་ཡིན། འདི་ཚར་ཚར་བ་ཞིག་ལ་ཁྱེད་རང་ཚོ་ཡིན་གར་དེ་མིའུ་ཟིག་དེ་རིང་པོ་དང་འོ་དེ་ཊི་རིམ་བྱེད་ར། ཊི་རིམ་བྱེད། Trim to right play of it ཕར་ཤོག་ཏུ་བྱས་ཨ་ནི་སེ་ཀན་ཏག་ཏག་ཅིག་བཞག་ལོ། སེ་ཀན་ཏག་ཏག་ཅིག་བཞག་པ་ཡིན་ན་ཡིན་གར་ཁོས་ཁྱེད་རང་ཚོ་ཡི་གེ་དེ་ཡི་གེ་དེ་ཆེན་པོ་བཟོ་དགོས་འདུག་ཁྱེད་རང་ཚོ་ཡི་གེ་ག་རེ་ཟེར་ཁྱེད་རང་ཚོ་འདོད་པ་རེད། ད་ང་དེ་ད་ལྟ་ཡི་གེ་དེ་ཆེན་པོ་ཅིག་བཟོ་ཡིན་ར། ད་ཏག་ཏག་དེ་ཆེན་པོ་ཡོད་པ་ན་དེ་གཟི་བརྗིད་དང་དེ་མཐོང་ཚོར་ཆེན་པོ་ཡིད་འཕྲོག་པ་འདྲ་བོ་ཆགས་ཟེར་རོ། འདི་འདྲ་སོང་ད་ཨེ་འདྲ་རེ་མཐོང་གི་འདུག་ར། ཨེ་འདྲ་མཐོང་ཚེ་ཁྱེད་རང་སྣང་བ་འགྲོ་ས་དྲང་པོ་ཞིག་དཀོན་མཆོག་གསུམ་སྣང་བ་འགྲོ་མ་སོང་། ད་ང་རང་ད་སྣང་བ་ཞིག་རེད་ཟེར་ག་རེ་ང་རང་དཀའ་ལས་ཤོད་རྒྱུ་བཟོ་ཡིན་པ། གལ་སྲིད་ཁྱེད་རང་ཚོ་བི་ཌིའོ་དེ་ཡང་དཀའ་ལས་ཁྱེད་ཁྱོད་ར་མཐོང་གི་ཡོད་པ་ན་ཡང་subscribe, like and share བྱེད་ཤོག་ད་ངས་འདིའི་སྔོན་ལ་སེ་རེ་བྱས་ལན་ཁྱེད་རང་ཚོ་སུ་གང་ཅི་བྱས་མི་འདུག་ང་ནི་དྲང་པོ་བཤད་ན་ཏིས་བློ་ཕམ་ར་བྱུང་སོང་ཡ། འདི་ཚར་ཚར་བ་ཞིག་ལ་ཁྱེད་རང་ཚོ་ཡང་གར་གོ་ནས་ག་རེ་བྱས་རེད་ལབ་དུས་ཙམ་པ་ཨ་ནི་ཡང་ད་ཁྱེད་རང་ཚོས་ག་འདྲས་ལྟ་དགོས་འདུག་ག་འདྲས་བྱེད་དགོས་འདུག་ཁྱེད་རང་ཚོ་ཡག་པོ་ཞིག་ལྟ་རོགས། མེ་ཅིང་ཏག་ཏག་ཅིག་བཞག་དགོས་རེད། ད་འདི་ཚར་བ་ཁྱེད་རང་ཚོ་ཕར་སེ་ཊིང་དེ་འོ་ད་རྟགས་བརྒྱབ། དེ་ཚོ་ཨོ་ཌི་ཡོ་ལ་ཀི་ལིག་བྱས། དེ་ཚར་བ་ཞིག་ལ་ནི་ངས་ག་རེ་བྱེད་འདུག་འོ་དེ་start of project ལ་འགྲོ་དང་འོ་end of project ལ་ར། འདི་ཚང་མ་རྒྱུ་མཚན་ག་རེ་ལབ་དུས་ཙམ་པ་རྒྱུ་མཚན་ཡོད་རེད། འདི་ཚོ་ངས་ལབ་ཁོ། འདི་ཚོ་བི་ཌི་ཡོ་ལ་ཀི་ལིག་བྱས། འདི་ཚོ་ཌ་བལ་ཀི་ལིག་བྱས་start of project, end of project ལ་ཀི་ལིག་བྱས་ཤོག་ཨ། འདིའི་རྒྱུ་མཚན་ག་རེ་རེད་ཟེར་ན་གློག་ཆུང་ཆུང་ནས་འོད་ཆུང་ཆུང་ག་རེ་ཆུང་ཆུང་ཆགས་ནས་བི་ཌི་ཡོ་རྫོགས་འགྲོ་ཡ་དང་། མིའུ་ཟིག་དེ་བྱས་པ་ཡིན་ན་གློག་སྐད་ཆུང་ཆུང་ནས་སྐད་ཆེན་པོ་ཚང་མ་ལ་བརྗོད་དུས་ཙམ་པ་སྐད་ཆུང་ཆུང་ཆགས་འོ་དེ་འདྲ་རེད། དེ་ཡི་ཕན་འགྲོ་ཅིག་རེད། ད་དེ་ས་ཚོ་ད་ཨིན་འདྲ་རོ་ཅིག་ཐ་མ་ང་རང་ཚོ་དྲི་བ་དེ་འདྲ་རེ་ཅིག་ཐོབ་སོང་། དགོངས་དག་དགོངས་དག་ང་ཁྱེད་རང་ཚོ་སྐད་ཆ་ལབ་ཟེར་དྲན་པ་བྱས་ཤག་དེའི་སྔོན་ལ་ཁྱེད་རང་ཚོ་ངའི་ལན་དེ་ཁྱེད་རང་ཚོ་ང་ལ་བྱས་མི་འདུག་ང་བློ་ཕམ་ཆེན་པོ་བྱུང་སོང་ད། ད་ངས་ཁྱེད་རང་subscribe, like and share བྱེད་རོགས་བྱས་ལོ། འདི་དང་མཉམ་དུ་ཁྱེད་རང་ཚོ་ཕར་བི་ཌི་ཡོ་གི་1440 pixel་1087ལ་ཁྱེད་རང་ཚོ་ག་རེ་བཞག་འདྲ་བྱུང་ན་ཡག་ཤོས་འདྲ་བོ། ད་ཁྱེད་རང་ཚོ་14 pixel་1440 pixel བཞག་ན་ཡག་ཤོས་འདྲ་བོ་རེད། བི་ཌི་ཡོ་ཀོ་ལི་ཊི་ཡག་པོ་རེད། འདི་དང་མཉམ་དུ་བར་low and high དང་འདི་ནང་ནས་ཁྱེད་རང་ཚོ་high ལ་བཞག་དགོས་ད་ཧོ་སོང་ཨ། འདི་དང་མཉམ་དུ་ཨ་ནི་མ་འོངས་པ་ང་བི་ཌི་ཡོ་གི་ད་ག་ལ་ཕོན་གི་སྐོར་དང་བི་ཌི་ཡོ་བཟོ་སྟངས་འདྲ་ད་འདྲ་མི་འདྲ་སྐོར་ལ་བཟོ་ཡིན་རོ། ཊི་བི་ཊེག་ནོ་ལོ་ཇི་དང་གེ་ཇེ་ཊི་སྐོར་ལ་བཟོ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ཧ་གོ་ཡ་འདོད་པ་འདྲ་བ་ནི་ང་ལ་ཀོ་མེན་ཊི་འདི་རིགས་སྤྲད་ཤོག་ལོ། ཨ་ནི་ཐུགས་རྗེ་ཆེ། འདིར་མཇུག་བསྡུས་ཚར་བ་ཡིན། ཏ་ཏ་བའི་བའི།